རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། དེ་རིང་ནི་བོད་ཟླ་7པ་གི་ཚེས་29དང་སྤྱི་ཟླ་9པ་གི་ཚེས་4རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདི་འོག་གི་སྤྱི་ཚེས་4ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ལྷོ་ཤར་ཨེ་ཤ་ཡ་གི་ཆོས་ཞུ་བ་གཙོ་བོ་གྱུར་པའི་དད་ལྡན་ཆོས་ཞུ་བ་རྣམས་ལ། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོ་གི་སྔ་ལོ་གི་འཕྲོ་སྐྱོང་ལེའུ་བརྒྱད་པ་ནས་ཆོས་འབྲེལ་དབུ་འཛུགས་མ་མཛད་གོང་བདེ་སྡུག་སྐོར་བཀའ་སློབ་སྩལ་འདུག་དེ་ཡང་གོང་ས་མཆོག་གིས་སྤྱིར་བཏང་བདེ་བ་དང་སྡུག་བསྔལ་ཅེས་པ་ནི་ཤེས་པའམ་ཚོར་བ་གི་མྱོང་བ་ཞིག་རེད། བདེ་བ་དང་སྡུག་བསྔལ་གྱི་འབྲས་བུ་བདེ་སྡུག་གི་རང་བཞིན་ཤེས་ཁར། ཤེས་པའམ་ལུས་ངག་ཡིད་གསུམ་གྱི་མྱོང་བ་ཤེས་པའི་སྟེང་ལ་ཤེས་པའི་རྒྱུ་ཞིག་ཡོད་དགོས་པ་རེད། བསམ་བློ་གི་ཁྱད་པར་ལ་བརྟེན་ནས་བྱ་བ་མི་འདྲ་བ་ཡོང་གི་ཡོད། བྱ་བ་དེའང་དབང་གིས་འབྲས་བུ་མི་འདྲ་བ་ཡོང་བཞིན་ཡོད་ཅེས་སོགས་བཀའ་སློབ་གནང་འདུག་ཡང་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་འབྱོར་ལྡན་རྒྱལ་ཁབ་20གི་ལྷན་ཚོགས་ཀྱི་དབུ་ཁྲིད་ཚོ་ལ། བོད་དོན་གླེང་སློང་ཡོང་བའི་འབོད་སྐུལ་ལས་འགུལ་ཞིག་ཟླ་བ་འདི་འོག་གི་སྤྱི་ཚེས་9ཉིན་གྱི་དགོང་མོ་བཞུགས་སྒར་ཉི་མ་གི་སློབ་གྲྭ་ནང་སྤེལ་འདུག་སྤྱི་ཟླ་9པ་གི་ཚེས་5ཉིན་མོ་ནས་བཟུང་འབྱོར་ལྡན་རྒྱལ་ཁབ་20གི་ལྷན་ཚོགས་དེ་ཨུ་རུ་སུ་རྒྱལ་ཁབ་ནང་བསྐྱང་བཞིན་པ་གོ་སྐབས་དང་བསྟུན་ནས། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་འབྱོར་ལྡན་རྒྱལ་ཁབ་ཚོ་གཅིག་སྒྲིལ་གྱི་སྒོ་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ། བོད་དོན་གླེང་སློང་དོན་ཕན་ལྡན་པ་ཞིག་བྱེད་དགོས་ལུགས་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དང་བསྟུན། རྒྱལ་ཁབ་དེ་དག་གི་ཆབ་སྲིད་ཀྱི་འགོ་ཁྲིད་ཚོ་གི་ངོ་པར་རེ་བྱས་ཏེ། བོད་དོན་ཞུ་གཏུག་གི་ཡིག་ཆ་ཁག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་སྤྲད་བཞིན་པའི་རྣམ་པ་འཁྲབ་སྟོན་གནང་འདུག་ཡང་རྫོང་སར་འཇམ་དབྱངས་མཁྱེན་བརྩེ་རིན་པོ་ཆེ་མཆོག་གིས་བཟོ་སྐྲུན་གནང་བའི་གློག་བརྙན་ཞིག་ཨེ་ཤ་ཡ་ནང་གི་རྒྱལ་སྤྱི་གི་གློག་བརྙན་དུས་སྟོན་ཆེ་ཤོས་ཤིག་གི་ཐོག་སྒོ་འབྱེད་གནང་རྒྱུ་ཡིན་འདུག་རིང་མིན་སྤྱི་ཟླ་10པ་གི་ཚེས་3ནས་སྤྱི་ཚེས་12ཀྱི་བར། ལྷོ་ཁོ་རེ་ཡ་གི་གྲོང་ཁྱེར་ཆེ་ཤོས་གཉིས་པ་སྦུ་སན་ནང་ཨེ་ཤ་ཡ་རྒྱལ་ཁབ་ཁག་70ཙམ་ནས་གློག་བརྙན་རྣམ་གྲངས་301ཙམ་གཟིགས་འབུལ་ཞུས་གནང་རྒྱུ་ཡིན་པ་དང་། དེ་ཚོ་གི་རྩེ་གྲས་སུ་རྫོང་སར་འཇམ་དབྱངས་མཁྱེན་བརྩེ་རིན་པོ་ཆེ་མཆོག་གིས་བཟོ་སྐྲུན་གནང་བའི་གློག་བརྙན་ཝ་ར་ཞེས་པ་དེ་སྒོ་འབྱེད་གནང་གི་ཡོད་པ་རེད། གློག་བརྙན་དུས་སྟོན་དེ་ནི་ཨེ་ཤ་ཡ་ནང་གི་རྒྱལ་སྤྱི་གི་གློག་བརྙན་དུས་སྟོན་ཆེ་ཤོས་ཤིག་དང་། དེའང་ཐོག་མར་སྤྱི་ལོ་1996ལོ་ལ་ལྷོ་ཀོ་རི་ཡ་གི་གྲོང་ཁྱེར་སྦུ་སན་ནང་རྒྱལ་སྤྱི་གི་གློག་བརྙན་གཟིགས་མོ་གི་དུས་སྟོན་དེ་འགོ་འཛུགས་གནང་སྟེ། དེ་ནས་བཟུང་ལོ་ལྟར་དུས་སྟོན་དེ་ལྟར་གནང་བཞིན་ཡོད་པ་རེད། ཡང་ཡུ་རོབ་བོད་ཀྱི་གཞོན་ནུ་གི་གྲོས་ཚོགས་ཐེངས་གསུམ་པ་དེ་སྦེལ་ཇམ་གྱི་གྲོང་ཁྱེར་ཨེན་ཊི་ཝར་ཕ་ནང་ཚུགས་ཏེ། རྒྱ་ཆེ་བོ་གི་གྲོས་ཆོད་ཁག་ཅིག་བཞག་ཡོད་འདུག་སྦེལ་ཇམ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཚོགས་འདུ་དེ་བཞིན་ཟླ་བ་སྔོན་མ་གི་སྤྱི་ཚེས་30ནས་སྤྱི་ཟླ་9པ་གི་ཚེས་1ཉིན་བར་ཡུ་རོབ་ཀྱི་རྒྱལ་ཁབ་མི་འདྲ་བ་དྲུག་ནས་འཐུས་མི་70ལྷག་མཉམ་ཞུགས་གནང་ཡོད་པ་དང་། ཚོགས་འདུ་དེ་གི་ཐོག་གཙོ་བོ་བོད་པ་གི་གཞོན་སྐྱེས་རྣམས་ལ་འགན་ཁུར་ཆེན་པོ་ཡོད་སྐོར་དང་། བོད་དོན་འཐབ་རྩོད་ཀྱི་ལས་འགུལ་ཁག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ངང་ནས་སྤེལ་རྒྱུ་མ་ཟད། བོད་ཀྱི་ཆོས་དང་རིག་གཞུང་ཉམས་ཆག་འགྲོ་བཞིན་པའི་ཛ་དྲག་ཆེ་བོ་གི་གནད་དོན་འདི་གི་འོག་བོད་མི་ཡོངས་ནས་རིག་གཞུང་མཉམ་ཚོགས་ཀྱི་བྱེད་སྒོ་གང་མང་སྤེལ་ཏེ། བོད་པ་གི་ངོ་བོ་རྒྱ་ཁྱབ་གཏོང་དགོས་པའི་གྲོས་ཆོད་ཀྱང་བཞག་གནང་སྟེ། སྤྱི་ཚེས་1ཉིན་ཚོགས་འདུ་དེ་མཇུག་སྒྲིལ་གནང་འདུག་རྣམ་པ་ཚོ། དེ་རིང་གི་གསར་འགྱུར་བྱེད་མཚམས་དེ་མཚམས་བཞག་ཡིན། ཁྱེད་རྣམ་ཚོ་གསན་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་།